རྣམ་པ་ཚོ་སྐུ་ཁམས་བཟང་། ང་བསོད་ནམས་གཡང་འཛོམས་ཡིན། ང་ཚོའི་ཐེངས་འདིའི་ཀུན་གླེང་གི་གླེང་མོལ་གྱི་ལས་རིམ་འདིའི་ཐོག་ལ་ཉེ་ཆར་ཕྱི་ཟླ་10པའི་ཚེས་31ནས་སི་ཀོཊ་ལེན་གྱི་གྲོང་ཁྱེར་གྷི་ལ་སི་ཀོ་རུ་མཉམ་འབྲེལ་རྒྱལ་ཚོགས་ཀྱི་ཁོར་ཡུག་གི་ཚོགས་ཆེན་COP26འགོ་བཙུགས་ཡོད་པ་རེད། གྲོང་ཁྱེར་གྷི་ལ་སི་ཀོ་རུ་དེང་སྐབས་བོད་ཀྱི་ཁོར་ཡུག་དང་འབྲེལ་ནས་དྲིལ་བསྒྲགས་ཀྱི་ལས་འགུལ་སྤེལ་བཞིན་པའི་སྐོར་ལ། གྲོང་ཁྱེར་གྷི་ལ་སི་ཀོ་ནས་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་ཁོར་ཡུག་ཚན་པའི་ཉམས་ཞིབ་པ་བདེ་ཆེན་དཔལ་མོ་ལགས་དང་གླེང་མོལ་ཞུ་གི་ཡིན། གྲོང་ཁྱེར་གྷི་ལ་སི་ཀོ་ནས་བདེ་ཆེན་དཔལ་མོ་ལགས་ང་ཚོའི་ལས་རིམ་ཐོག་ཕེབས་པར་དགའ་བསུ་ཞུ་གི་ཡིན། ཐོག་མར་དེ་ལ་ད་ཁྱེད་རང་གཙོས་པའི་ཨ་ནི་བོད་མིའི་སྒྲིག་འཛུགས་ཀྱི་ཚབ་མཚོན་གྱི་ཡོད་རེད། ཨ་ནི་གཞུང་འབྲེལ་མ་ཡིན་པའི་ཚོགས་པ་སྐུ་ཚབ་མང་པོ་ཅིག་འདུག་སུ་གྷི་ལ་སི་ཀོ་ལ་བོད་དོན་གྱི་བོད་ཁོར་ཡུག་སྐོར་ལ་དྲིལ་བསྒྲགས་སྤེལ་གྱི་འདུག་ཨ་ནི་COP26ལ་ད་ལྟ་ཚོགས་ཆེན་སྐད་གྲགས་ཆེན་པོ་འདི་རྒྱལ་ཁབ་ཡོད་མཁན་ཅིག་ལ་མཚོན་ན་སོ་སོའི་རྒྱལ་ཁབ་འདི་ཚབ་མཚོན་བྱས་ནས་ཁས་ལེན་ཞུ་ཡ་དང་ཁས་ལེན་དམ་བཅའ་ཞུ་ཡ་གི་གླེང་སྟེགས་གལ་ཆེན་པོ་ཆགས་བསྡད་ཡོད་རེད། བོད་དོན་ཉམས་ཞིབ་པ་དང་བོད་དོན་ཁོར་ཡུག་ལས་འགུལ་བ་ཅིག་ལ་མཚོན་པ་ཡིན་ན་ཚོགས་ཆེན་འདིའི་གོ་དོན་ག་འདྲས་ཡོད་རེད། གླེང་སྟེགས་འདི་གལ་ཆེ་ལོས་ག་འདྲས་ཆགས་བསྡད་ཡོད་ན། ལགས་འོ་བསོད་ནམས་ལགས། བཀྲ་ཤིས་བདེ་ལེགས། ཨ་ནི་ད་ད་ལྟ་རང་གི་གོང་དུ་ཞུ་བ་ནང་བཞིན་ང་ཚོ་ད་རྒྱལ་ཁབ་ཅིག་ཡོད་པ་འདྲ་ཅིག་ན་ཨ་ནི་འདི་ནང་ལོགས་ལ་ང་ཚོ་ད་ཁས་ལེན་ཞུ་ཡ་དང་དམ་བཅའ་ཞུ་ཡ་མང་པོ་ཅིག་ཁོ་རང་ཚོ་བྱེད་ཀྱི་ནུས་པ་ཅིག་ཡོད་རེད་བ། ད་ང་ཚོ་བོད་པ་དེ་ཨ་ནི་རང་བཙན་མེད་པའི་རྐྱེན་གྱིས་ཨ་ནི་ང་ཚོ་ད་ལ་དེ་ལ་བཅར་དུས་སྐབས་སུ་ལ་ང་ཚོ་ད་ཨོབ་ཛར་ཝར་གྱི་ངོ་བོའི་ཐོག་ནས་ཨ་ནི་ང་ཚོ་དེ་ལ་སླེབས་དུས། ཨ་ནི་ད་ལྟ་ང་ཚོ་དེ་ལ་སླེབས་དུས་ཨ་ནི་ད་ལྟ་གཞུང་འབྲེལ་དང་ཨ་ནི་གཞུང་འབྲེལ་མ་ཡིན་པ་ཚོགས་པ་ཁག་ལྔ་ཅིག་ང་ཚོ་ཆ་ལ་མཉམ་འཛོམས་བྱས་ནས་ཨ་ནི་དེ་ལ་ང་ཚོ་ལས་འགུལ་མང་པོ་ཅིག་དེ་ལ་སྤེལ་གནང་གི་ཡོད་རེད། ཨ་ནི་དེ་འདྲ་བོ་ད་ད་ང་ཚོ་བོད་དེ་ད་རྒྱལ་སྤྱི་གི་ཨ་ནི་ཁོར་ཡུག་གི་གནད་དོན་དེ་དཔེ་གལ་ཆེན་པོ་ཆགས་བསྡད་ཡོད་རེད་བ། ད་འཛམ་བུ་གླིང་ནང་ལོགས་ལ་ད་ཁ་ལོ་ང་ཚོ་ཨེ་ཤི་ཡའི་གི་ཆུ་འགོ་ཡོད་ན་མེད་ན་ད་ང་ཚོ་བོད་དེ་ཆགས་བསྡད་ཡོད་རེད། ཨ་ནི་འདི་མ་ཤེས་ཨ་ནི་འདི་ད་འདི་ནང་བཞིན་ཨ་ནི་ང་ཚོ་བོད་དེ་ཨ་ནི་ད་ཁ་ལོ་རེད། ས་ཆ་གཞན་དང་མ་འདྲ་བའི་ཨ་ནི་ཚ་དྲོད་དེ་ལྡབ་གཉིས་ལས་མང་བ་ཅིག་ཆགས་བསྡད་ཡོད་དུས་སྐབས་སུ་ལ། བོད་ནང་ལོགས་ལ་ཡོད་པའི་གངས་རི་མང་པོ་ཅིག་དེ་ཚོ་ད་སྔོན་ནས་བཞུར་ཡས་དང་ཨ་ནི་འདིའི་རྐྱེན་གྱིས་ཨ་ནི་ང་ཚོ་བོད་ནང་ལོགས་ཡོད་པ་དང་ཨ་ནི་བོད་མི་དེ་ཚོ་ལ་གནོད་སྐྱོན་བྱུང་བ་ནང་བཞིན་ཨ་ནི་འདི་གཡས་གཡོན་གྱི་ལུང་པ་དེ་ཚོ་མང་པོ་ཅིག་ལ་གནོད་སྐྱོན་བྱུང་གི་ཡོད་དུས་སྐབས་སུ་ལ་ང་ཚོ་ད་ལྟ་དེ་གི་ཨ་ནི་ཀོབ་དེ་གི་ཨ་ནི་ཚོགས་འདུ་དེ་ལ་བཅར་བྱས་ཨ་ནི་སྡིངས་ཆ་དེ་གལ་ཆེན་པོ་ཡིན་པ་བརྩིས་བྱས་ཨ་ནི་ང་ཚོ་དེ་ལ་ང་ཚོ་རེ་སྐུལ་དང་ཨ་ནི་རེ་བ་ཅིག་ཆེན་པོ་ཅིག་བཞག་ནས་དེ་སླེབས་བསྡད་ཡོད་ཞུ་ཡིན། བདེ་ཆེན་ལགས་ཀྱིས་ད་ལྟ་ད་ལས་འགུལ་སྤེལ་ཡ་དང་ནི་ཅིག་བོད་དོན་ཁོར་ཡུག་དྲིལ་བསྒྲགས་ཀྱི་རེ་བ་ཆེན་པོ་ཅིག་འཁྱེར་ནས་སླེབས་བསྡད་ཡོད་གསུངས་དུས་ནི་ཁྱེད་རང་རྣམ་པས་རྣམ་པ་ག་འདྲས་ག་འདྲས་སྒོ་ནས་ནི་མི་མང་ལ་གོ་རྟོགས་སྤེལ་གྱི་ཡོད་ན། ལགས་ད་ང་ཚོ་ད་ལྟ་ད་དེ་སླེབས་བྱས་ང་ཚོ་ད་ང་ཚོ་བུད་མེད་ལྔ་ད་ལྟ་ཆ་ལ་མཉམ་འཛོམས་བྱས་ནས་ང་ཚོ་ནང་ལོགས་ལ་ད་ཉིན་ལྟར་རེ་བཞིན་རེད་བ། ང་ཚོ་ཞོགས་ཀས་ཆུ་ཚོད་8པ་ནས་བྱས་ནས་ང་ཚོ་ཕ་གི་ལ་འགྲོ་བྱས། ཨ་ནི་ང་ཚོ་ད་ཕ་གི་ལ་ད་མི་སྟོང་ཕྲག་མང་པོ་ཅིག་སླེབས་ཡོད་དུས་སྐབས་སུ་ལ་འཚང་ཁ་ཤིག་ཤིག་བྱས་ནས་ང་ཚོ་ནང་ལོགས་ལ་ཡར་འཛུལ་ཡས་ལ་ཁོ་རང་ད་དུས་ཚོད་ཆུ་ཚོད་2་འདྲ་ཅིག་འགོར་གྱི་འདུག་ད་དེ་ནང་ལོགས་འཛུལ་ཚར་དུས་སྐབས་སུ་ལ་ཨ་ནི་ང་རང་ཚོ་ནང་ལོགས་ལ་ད་ང་ཚོ་ཤོག་གུ་བཀྲམ་མེད་མང་པོ་ཅིག་ང་ཚོ་མཉམ་དུ་ལ་འཁྱེར་བསྡད་ཡོད་རེད། ཨ་ནི་ང་རང་ཚོ་གཞུང་འབྲེལ་གྱི་ཨ་ནི་ཤོག་གུ་བཀྲམ་མེད་ཅིག་དང་ཨ་ནི་ད་ཁོང་ཚོ་གཞུང་འབྲེལ་མ་ཡིན་པ་ཡང་མཉམ་འཛོམས་བྱས་ནས་ང་རང་ཚོ་ཤོག་གུ་བཀྲམ་མེད་ཅིག་འཁྱེར་བསྡད་ཡོད། ཨ་ནི་འདི་ཡིན་དུས་ང་ཚོ་ཤོག་གུ་འདི་ཚོ་ཚང་མ་ད་ང་ཚོ་ད་ལྟ་ད་འདི་ནང་ལོགས་ལ་ད་མཉམ་འབྲེལ་རྒྱལ་ཚོགས་ཀྱི་ཁོར་ཡུག་སྒང་ལ་ད་མཉམ་འབྲེལ་རྒྱལ་ཚོགས་གཅིག་པུ་མ་རེད། ད་འདི་ནང་ལོགས་ལ་འཛམ་གླིང་གི་ད་ལུང་པ་མང་པོ་ཅིག་གི་ཁོར་ཡུག་སྒང་ལ་ཉམས་ཞིབ་བྱེད་མཁན་དང་ཁོར་ཡུག་ནང་ལ་ད་དོ་སྣང་ཡོད་མཁན་དང་འདི་སྒང་ལ་ཐག་གཅོད་བྱེད་མཁན་ཨ་ནི་ཁ་ལོ་དཔོན་པོ་ཁག་མང་པོ་ཅིག་ཕེབས་བསྡད་ཡོད་དུས་སྐབས་སུ་ལ་ང་ཚོ་འདི་ཤོག་གུ་འདི་ང་ཚོ་བོད་གལ་ཆེན་པོ་ཡིན་པ་དང་འདི་ད་འདི་ཚོགས་ཆེན་འདི་ནང་ལ་གླེང་མོལ་བྱེད་དགོས་ཡ་གི་ད་རྒྱུ་མཚན་མང་པོ་ཅིག་ང་ཚོ་ཤོག་གུ་ནང་ལ་བྲིས་བཞག་ཡོད་དུས་སྐབས་སུ་ལ། འདི་ཚོ་ཤོག་གུ་འདི་ཚོ་ང་ཚོ་ད་ཁོང་ཚོ་དཔོན་པོ་འདི་ཚོ་ཁག་ལ་ང་ཚོ་ཡ་ཕུལ་ཐུབ་ཡ་གི་འབད་བརྩོན་བྱེད་ཀྱི་ཡོད། ད་འདི་ང་ཚོ་ཤོག་གུ་འདི་ཚོ་ང་ཚོ་ག་བ་ཡིན་ན་ཡང་ང་ཚོ་བཞག་ཆོག་གི་མེད། ད་འདི་མི་གཅིག་གཅིག་ལ་ཡ་བཅར་བྱས་ཨ་ནི་ཁོང་ཚོར་འགྲེལ་བཤད་བརྒྱབ་བྱས་ཨ་ནི་འདི་བྱས་ནས་ཤོག་གུ་ཕར་སྤྲད་ཆོག་མ་གཏོགས་ཨ་ནི་འདི་གི་ཁོ་རང་ཚོ་གི་ད་མཉམ་འབྲེལ་རྒྱལ་ཚོགས་ཀྱི་ཁོ་རང་ཚོའི་སྒྲིག་གཞི་ནང་ལོགས་ལ་ང་ཚོ་ཤོག་གུ་འདི་ཚོ་ཡར་མར་འདི་ད་དེབ་ཐེར་ལ་བཞག་ཡ་མི་འདུག་ཨ། དེ་ཡིན་དུས་སྐབས་སུ་ལ་ང་ཚོ་མི་གཅིག་གཅིག་ལ་བཅར་བྱས་ཨ་ནི་ང་ཚོ་འདི་བཞིན་བོད་གལ་ཆེན་པོ་ཡིན་པ་དང་དེ་འདྲའི་བཀའ་མོལ་ད་བྱུང་ན་ཨ་ནི་ང་ཚོ་དེ་འདྲའི་ཕུལ་ཡས་ཀྱི་དེ་ཚོ་དེ་ཆོག་གི་རེད་བ། ད་དེ་ཤོག་གུ་དེ་ཚོ་ཡར་མར་བཀྲམ་མེད་བྱས་ཨ་ནི་དེ་ནང་བཞིན་ང་ཚོ་གི་ད་ཕ་གི་གི་མཉམ་འབྲེལ་རྒྱལ་ཚོགས་ཀྱི་ཚོགས་འདུ་མང་པོ་ཅིག་ད་མཉམ་དུ་མང་པོ་ཅིག་ཚོགས་འདུ་མང་པོ་ཅིག་ཚུགས་བསྡད་ཡོད་རེད། དེ་ནང་ལོགས་ལ་ཨ་ནི་ཚོགས་འདུ་མང་པོ་ཅིག་འདི་ཚུགས་བསྡད་དུས་སྐབས་སུ་ལ་ཨ་ནི་ང་ཚོ་གི་བོད་པའི་གི་གནད་དོན་དང་འབྲེལ་བའི་ཨ་ནི་འོན་ཏེ་ཚོགས་འདུ་ག་བ་ལ་ག་བ་ལ་འདུག་ང་ཚོ་གི་ད་དེ་ང་ཚོ་པོ་རོ་གྷ་རམ་དེ་ཚོ་ནང་ལོགས་ལ་ཨ་ནི་ལྟ་བྱས། འདི་ནང་ལོགས་ལ་ང་ཚོ་གི་ཚོགས་འདུ་ནང་ལོགས་ལ་ཡར་འགྲོ། ཚོགས་འདུ་ནང་ལོགས་ལ་ད་ང་ཚོ་གོ་སྐབས་རག་པ་ན་རག་པ་འདྲ་བྱས་ན་ང་ཚོ་དྲི་བ་བཀོད་ཡས་དང་འདི་འདྲའི་གི་ཡང་ང་ཚོ་ཐབས་ལམ་གཅིག་ང་ཚོ་བེད་སྤྱོད་བྱེད་ཀྱི་ཡོད། ད་འདི་ནང་བཞིན་ང་ཚོ་མི་ འདྲ་མི་འདྲ་མང་པོ་ཅིག་ད་ཕ་གི་ལ་ཁོར་ཡུག་ཚོགས་ཆུང་ལ་ཚོགས་འདུ་ལ་ནས་བཞིན་སླེབས་ཡོད་དུས་སྐབས་སུ་ལ་ད་ང་ཚོ་ཡང་མི་དེ་ཚོ་ཕར་ཚུར་ངོ་ཤེས་བྱས་དང་ཨ་ནི་དེ་ནང་བཞིན་གྱི་ང་ཚོ་གི་ད་ཚན་རིག་པ་མང་པོ་ཞིག་སླེབས་ཡོད་དུས་སྐབས་སུ་ལ་ཁོང་ཚོ་ལ་ཡང་ང་ཚོ་འགྲེལ་བཤད་རྒྱག་དང་ཡང་སྐད་ཆ་དང་འབྲེལ་བ་བཟོ་ཡ་དང་དེ་ཚོ་གི་ཡང་ང་ཚོ་འབད་བརྩོན་བྱེད་ཀྱི་ཡོད་ཞུ་ཡ་ཡིན། ད་ང་ཚོ་དེ་འདྲའི་ཐབས་ལམ་མང་པོ་ཅིག་གི་ཁ་ལོག་རེད། ད་ང་ཚོ་དེ་ཨ་ནི་གཉིས་ནས་འཆར་གཞི་སྒྲིག་པ་ནང་བཞིན་ང་ཚོ་གི་ད་འགྲོ་ཐུབ་ཡ་དེ་ཚོ་ད་འབད་བརྩོན་བྱེད་དགོས་རེད་དེ་ཡང་མཚམས་མཚམས་ང་ཚོ་ཕ་གི་ལ་སླེབས་པ་དང་ཡང་ང་ཚོ་གོ་སྐབས་མཚམས་མཚམས་ཡང་གོ་སྐབས་ཡག་པོ་རག་གི་འདུག་བ། ད་ཡང་ཐུག་ཡས་དང་དེ་ཚོ་གི་ཡང་གོ་སྐབས་རག་ཡས་དང་ཨ་ནི་ཁ་ཤས་ཡང་ང་ཚོ་མཚམས་མཚམས་ཁ་ལོག་རེད་ཡང་དུས་ཚོད་ཨེ་འདྲས་ཁ་ལོག་རེད། ད་ག་རེ་བྱེད་དགོས་ཡིན་ན་ད་ག་པར་འགྲོ་དགོས་ཡིན་ན་ཡང་ང་ཚོ་ཆ་ལ་འཛོམས་བྱས་ཡང་ང་ཚོ་གྲོས་བསྡུར་བྱས་དང་དེ་འདྲས་མང་པོ་ཅིག་ཨེ་འདྲས་བྱེད་ཀྱི་ཡོད་ཞུ་ཡིན། ད་ལྟ་ཕན་ཁྱེད་རང་དེ་སྔོན་གྱི་ཡང་ཁོབ་ཀྱི་ཚོགས་འདུ་དེ་འདྲས་ལ་ཕེབས་མྱོང་ཡོད་རེད། ད་རེས་དེ་ལ་ནི་གོ་སྐབས་ཡག་ལོས་རག་སོང་། དཔེར་ན་ཆ་བཞག་པ་ཡིན་ན་དཔོན་པོ་གི་ནང་ནས་ཨ་མི་རི་ཀའི་ཁོར་ཡུག་གི་སྐུ་ཚབ་ལ་ཡིག་ཆ་དེ་སྤྲད་ཡ་རག་འདུག་བ། ད་ལྟ་བོད་རང་བཙན་སློབ་ཕྲུག་ཚོགས་པའི་ཊུའི་ཊར་ནང་དུ་བཀོད་འདུག་དེ་ནས་གཞན་པ་དཔོན་པོ་གནད་འགག་ཆེ་སུ་སུ་ལ་ཕུལ་ཐུབ་ཡོད་ན། ལའོ། ལའོ་རེད། ད་ལྟ་ད་རིང་ང་ཚོ་ཁ་སང་ཉིན་ཉིན་མོ་དེ་ལ་ང་ཚོ་ལིའོ་ནར་ཌོ་ཌི་ཀེབ་རི་ཨོ་ཁོ་རང་ད་གློག་བརྙན་འཁྲབ་མཁན་སྐད་གྲགས་ཆེན་པོ་ཅིག་རེད་བ། ཁོ་རང་ད་ཁོ་རང་འདྲ་བོ་ན་ཁ་ཤས་བཞག་པ་རེད་ཅིང་ད་ང་ཚོ་ཁོ་རང་ལ་ཡང་ང་ཚོ་ཨེ་འདྲ་བྱས་ནས་བོད་ཀྱི་ད་ལྟ་ང་ཚོ་ཤོག་བུ་དེ་ཚོ་ཁོར་ཡུག་སྒང་ལ་ཤོག་བུ་དེ་ཚོ་མང་པོ་ཞིག་ཡོད་རེད་བ། འོ་དེ་ཚོ་ཡང་ཨེ་འདྲ་ཕུལ་ཡས་ཀྱི་གོ་སྐབས་བྱུང་སོང་། དེ་ནང་བཞིན་ང་ཚོ་ཨལ་གོར་ལ་ནི་ཨལ་གོར་ལ་ནི་ད་ཨ་རི་གི་ཡང་སྲིད་འཛིན་ཟུར་པ་ཁོ་རང་ལ་ཨ་ནི་ཅིག་ཨེ་འདྲ་ཕུལ་ཡས་བྱུང་སོང་། ཨ་ནི་འདི་ནང་བཞིན་ཨ་ནི་ཇོན་ཀེ་རི་ད་རིང་ང་ཚོ་ཁོ་རང་མཇལ་བ་ནང་བཞིན་ཁོ་རང་ལ་ཨེ་འདྲ་བྱས་ནས་ང་ཚོ་བོད་ནས་ཡིན། ཨ་ནི་བོད་ནས་ཡིན་དུས་ཨ་ནི་འདི་གི་ཨ་ནི་ང་ཚོ་བོད་ཀྱི་སྐོར་ལ་ཨ་ནི་སྐུ་མཁྱེན་གླེང་སྟོན་བྱེད་རོགས་ཞེས་ཟེར་ནས་ཡར་ཞུས་ཡིན། ཁོ་རང་ཡིན་ན་ཡང་ཁོ་རང་ཤོག་བུ་འདི་ཚོ་ལེན་བྱས་ཨ་ནི་ཐུགས་རྗེ་ཆེ་ལབ་ནས་ངོས་ལེན་བྱས་ཀྱི་དེ་འདྲའི་གོ་སྐབས་བྱུང་སོང་། འདི་ནང་བཞིན་ད་ལོ་འདི་ཁ་སང་ང་ཚོ་ཨ་ནི་ནི་ཀོ་ལ་སར་ཇི་ཡོན་ལབ་ནི་ཁོ་རང་གི་ད་ལྟ་སི་ཀོ་ཊིཤ་གི་པ་རའིམ་མི་ནི་སི་ཊར་རེད། ཁོ་རང་ལ་ཡང་ང་ཚོ་ཨེ་འདྲ་བྱས་ནས་དེ་ང་ཚོ་ཤོག་བུ་འདི་ཚོ་ཨ་ནི་སྤྲད་བྱས་ཨ་ནི་ང་ཚོ་དེ་འདྲའི་ཁོར་ཡུག་སྒང་ལ་ཨེ་འདྲ་བྱས་ནས་བཤད་ཀྱི་གོ་སྐབས་བྱུང་སོང་། དེ་འདྲའི་རོགས་ཅིག་ད་རེས་ད་ལོ་སྔར་དང་མ་འདྲ་བ་ཡང་ང་ཚོ་དཔོན་པོ་མང་པོ་ཞིག་ང་ཚོ་ཐུག་ཡས་ཀྱི་གོ་སྐབས་རག་དུས་སྐབས་སུ་ལ་ནི་ང་ཚོ་གི་ཤོག་བུ་འདི་ཚོ་ཐད་ཀར་གྱི་ཁོང་ཚོ་ལ་ཨེ་འདྲ་ཞིག་ཕུལ་ཐུབ་དུས་སྐབས་སུ་ལ་དེ་ཡང་ཅིག་གོ་སྐབས་ཡག་པོ་འདྲ་ཞིག་ང་རང་མཐོང་སོང་། ཨ་ནི་སྔར་དང་མ་འདྲ་བ་སྔར་དང་ང་ཚོ་ཨེ་འདྲ་ཞིག་ནི་མང་པོ་རག་གི་ཡོད་རེད་དེ་ཡང་ཁ་ལོར་ད་དཔོན་པོ་འདི་ཚོ་ཐད་ཀར་ཐུག་ཡས་དེ་དཔེ་ཁག་པོ་ཆགས་ཀྱི་འདུག་ད་ད་ལོ་ང་ཚོ་ད་སྟབས་བཟང་བ་ལ་ད་ང་ཚོ་ཨེ་འདྲ་ཞིག་ནི་ཁ་ཐུག་ཨེ་འདྲ་ཐུག་དུས་སྐབས་སུ་ལ་ཨ་ནི་དེ་ཚོ་ཤོག་བུ་དེ་ཚོ་སྤྲད་བྱས་ཨ་ནི་ང་ཚོ་བཀའ་མོལ་ཞུ་ཡས་དེ་འདྲའི་གོ་སྐབས་བྱུང་སོང་། ཨ་ནི་དེ་དཔེ་གོ་སྐབས་བཟང་པོ་འདྲ་ཞིག་མཐོང་སོང་ལགས། ཤོག་བུ་དེ་ཚོའི་ནང་ལ་ད་བོད་ཀྱི་ཁོར་ཡུག་སྐོར་ལ་གླེང་ཡོད་རེད། ཨ་ནི་བོད་ཀྱི་ཁོར་ཡུག་ལབ་དུས་ད་འདི་བརྗོད་གཞི་དེ་རྒྱ་ཆེན་པོ་ཞེ་དྲག་རེད། ཅིག་གཏན་འཇགས་འཁྱགས་རོམ་བཞུར་ཡ་དང་ཆུ་རྐ་བསྒྱུར་ཡ་དང་ཨ་ནི་ཆུ་རགས་རྒྱག་ཡ་དང་དེ་ག་ནང་བཞིན་ཡང་བོད་ནང་ཡུལ་སྐོར་སྤྲོ་འཆམ་མང་པོ་སླེབས་ནས་ཡང་གད་སྙིགས་ཀྱི་ཐོག་ནས་དཀའ་ངལ་ཡོད་པ་དང་གནད་དོན་མང་པོ་ཡོད་རེད། ཨ་ནི་ཁྱེད་རང་ཚོས་ད་རེས་ཀོབ་26་ཚོགས་ཆེན་འདི་ལ་ཅིག་གནད་དོན་གལ་ཆེ་ཤོས་གཙོ་བོ་དེ་ཚོ་ག་རེ་གླེང་གི་ཡོད། ལའོ། ད་ང་ཚོ་དེ་དཔེ་ཁོར་ཡུག་ད་བོད་དེ་ཁོར་ཡུག་དེ་དཔེ་ད་ལྟ་ཛ་དྲག་པོ་ཅིག་ཆགས་བསྡད་ཡོད་རེད་བ། ནི་དེ་ཡིན་དུས་ཨ་ནི་ང་ཚོ་ད་ལྟ་ཁོར་ཡུག་ནང་ང་ཚོ་བོད་ནང་ལོགས་ལ་ད་དཀའ་ངལ་ད་ཚང་མ་འཕྲད་བསྡད་ཡོད་རེད། ཆར་པ་མ་བརྒྱབ་ས་ལ་ཆར་པ་བརྒྱབ་པས་ད་ལྟ་ན་འདི་ཚོ་ཚང་མ་གནམ་གཤིས་འགྱུར་ལྡོག་གི་རྐྱེན་གྱིས་རེད། དེ་མཉམ་དུ་ལ་ནི་རྒྱ་ནག་གཞུང་གི་སྲིད་ཇུས་འདི་ཚོ་ལག་ལེན་ཏག་ཏག་མ་བྱས་པའི་རྐྱེན་གྱིས་ཨ་ནི་ང་ཚོ་བོད་ནང་ལོགས་ལ་ད་ས་རུད་མང་པོ་ཅིག་རྒྱུག་ཡས་དང་ཨ་ནི་དེ་ནང་བཞིན་གྱི་ཆུ་ལོག་ཡོང་ཡས་དང་ཨ་ནི་ཚ་དྲོད་ཆེ་རུ་ཕྱིན་དང་འདི་ཚོ་གི་དཀའ་ངལ་མང་པོ་ཞིག་འཕྲད་བསྡད་ཡོད་རེད་བ། ད་དེ་ཡིན་དུས་ཨ་ནི་ང་ཚོ་ཁ་ལོག་རེད། ད་ལྟ་ང་ཚོ་གི་ད་འབོད་སྐུལ་ང་ཚོ་སྲིད་བྱུས་ཉམས་ཞིབ་ཁང་གི་ང་རང་ཚོ་གི་འབོད་སྐུལ་དོན་ཚན་ལྔ་ཅིག་སྤེལ་བཞིན་ཡོད་རེད། འབོད་སྐུལ་དོན་ཚན་ལྔ་ནང་ལོགས་ལ་ནི་ང་ཚོ་མཉམ་འབྲེལ་རྒྱལ་ཚོགས་ཀྱིས་ང་ཚོ་བོད་དེ་བོད་མཐོ་སྒང་དེ་གལ་ཆེན་པོ་ཡིན་པ་ངོས་ལེན་བྱེད་ཀྱི་འབོད་སྐུལ་དང་པོ་དེ་བྱས། ཨ་ནི་འདི་ནང་བཞིན་གྱི་ཨ་ནི་བོད་ནང་ལོགས་ལ་ཉམས་ཞིབ་ཚན་རིག་པ་ཡི་ཉམས་ཞིབ་ཁ་ལོ་གཏིང་ཟབ་རུ་གཏང་དགོས་འདུག་ལབ་ནས་ཨ་ནི་ང་ཚོ་འབོད་སྐུལ་བྱས་དང་། དེ་ཨ་ནི་གསུམ་པ་དེ་ལ་ང་ཚོ་བོད་ནང་ལོགས་ལ་ད་ང་ཚོ་ཁ་ལོ་རེད་སྲོལ་རྒྱུན་གྱི་རིག་གནས་མང་པོ་ཞིག་ཡོད་རེད་བ། འོ་འདི་ཚོ་ལ་ངོས་ལེན་བྱས་དང་འདི་ཚོ་ལ་ཡང་མཐོང་སྟེ་དང་འདི་འདྲའི་གི་ཡང་འབོད་སྐུལ་ཅིག་ཡོད་རེད། འདི་ནང་བཞིན་ང་ཚོ་གི་བོད་ནང་ལོགས་ལ་ད་ཡུལ་སྐོར་སྤྲོ་འཆམ་པ་མང་པོ་ཞིག་ཡོང་གི་ཡོད་རེད། འདི་གི་ཨ་ནི་རྐྱེན་གྱིས་ཨ་ནི་ང་ཚོ་བོད་ནང་ལོགས་ལ་ད་གད་སྙིགས་དང་འདི་ཚོ་གི་དཀའ་ངལ་མང་དུ་འགྲོ་གི་ཡོད་རེད་བ། ད་འདི་འདྲའི་འགྲོ་བྱས་ནང་ལོགས་ལ་ཡང་བདག་འཛིན་བྱེད་དགོས་དང་འདི་འདྲའི་གི་འབོད་སྐུལ་བྱས། ཨ་ནི་ལྔ་པ་དེ་ལ་འབོད་སྐུལ་དེ་ཨ་ནི་ང་ཚོ་ད་རྒྱལ་སྤྱིའི་གི་ཁ་ལོ་རེད་འགན་ཅིག་འཁྱེར་ནས་ཨ་ནི་འདི་ནང་ལོགས་ལ་ཁ་ལོ་རེད་ང་ཚོ་བོད་ཁོར་ཡུག་སྲུང་སྐྱོབ་བྱེད་དགོས་དང་འདི་འདྲའི་གི་ཀ་ལའི་མེཊ་ཨེག་ཤན་ཅིག་བྱེད་དགོས་ཡ་གི་ང་ཚོ་གི་འབོད་སྐུལ་དེ་ལྔ་ཡོད་རེད། ད་ང་ཚོ་ད་ལོ་ཀོབ་ནང་ལོགས་ལ་ཨ་ནི་ང་ཚོ་ད་ལྟ་ད་གཞུང་འབྲེལ་མ་ཡིན་པ་ཚོགས་པ་ལྔ་དང་ཨ་ནི་ང་ཚོ་ བོད་མིའི་སྲིད་བྱུས་ཉམས་ཞིབ་ཁང་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་ཨ་ནི་མཉམ་འབྲེལ་བྱས་ནས་ང་ཚོ་གི་ཀོབ་ཀྱི་ག་ལབ་དགོས་རེད། ང་ཚོ་ཡང་བྷི་རི་ཕིང་པེ་པར་ཆ་ལ་ཇོ་ཡིན་ཊི་ཞིག་མཉམ་འབྲེལ་རུ་བྱས་འདི་བྱས་ནས་ཅིག་བཏོན་བཞག་ཡོད་རེད། ཨ་ནི་འདི་ང་ཚོ་ཡང་ད་ལྟ་དེ་ནང་ལོགས་ལ་ཡང་བོད་ནང་ལོགས་དཀའ་ངལ་འཕྲད་ཀྱི་ཡོད་པ་དང་དེ་ཚོ་ཁོར་ཡུག་གི་དཀའ་ངལ་ཤུགས་ཆེ་རུ་ཛ་དྲག་ཏུ་འགྲོ་གི་ཡོད་པ་དང་ཨ་ནི་འདི་ལ་ཨ་ནི་ད་ལྟ་མཉམ་འབྲེལ་རྒྱལ་ཚོགས་དང་ཨ་ནི་འདི་ནང་བཞིན་གྱི་ཨ་ནི་ལུང་པ་ཚང་མ་འདི་ལ་ད་རྒྱལ་སྤྱིའི་གི་ཨ་ནི་ལུང་པ་ཚང་མ་ད་འདི་ནང་ལ་དོ་སྣང་བྱེད་དགོས་འདུག་དམིགས་བསལ་གྱི་ཨེ་ཤེ་ཡའི་ཨ་ནི་ལུང་པ་ཁག་འདི་ཚོ་ག་ལབ་ན་ད་ཁོང་ཚོ་ལ་ཐད་ཀར་གྱི་འདི་ལ་བོད་ནང་ལོགས་ག་རེ་བྱུང་བ་རེད་ཅེ་ན་ད་ཡག་ག་བྱུང་བ་རེད་སྡུག་ག་བྱུང་བ་རེད་ཅེ་ན་ཁོར་ཡུག་གི་ཐོག་ནས་འདི་གི་གནོད་སྐྱོན་དེ་ཨ་ནི་ཁོང་ཚོ་ཐད་ཀར་ད་གཡས་གཡོན་གྱི་ལུང་པ་འདི་ཚོ་ལ་ཡོང་གི་རེད་ཟེར་ནས་ང་ཚོ་འདི་ནང་ལོགས་ལ་འབོད་སྐུལ་འདི་འདྲ་བྱེད་བཞིན་ཡོད་ཟེར་ཞུ་ཡ་ཡིན། ལགས་རེད། ད་གཡས་གཡོན་རྒྱལ་ཁབ་མང་པོ་ཞིག་ལ་བོད་ཀྱི་ཆུ་ཚོའི་ཆ་ནས་འབྲེལ་བ་ཆགས་ཀྱི་ཡོད་རེད། གནམ་གཤིས་ཀྱི་ཆ་ནས་ཡིན་ནའི་འབྲེལ་བ་ཆགས་ཀྱི་ཡོད་རེད། ཡིན་ན་ཡང་ད་གཙོ་བོ་དེ་རྒྱ་ནག་གཞུང་གི་སྲིད་ཇུས་བཟུང་སྟངས་ཐུག་ཡོད་རེད། ཨ་ནི་རྒྱ་ནག་གཞུང་གིས་ད་ལྟ་འཛམ་གླིང་རྒྱལ་སྤྱིའི་སྡིངས་ཆའི་སྟེང་ལ་ཁོར་ཡུག་སྲུང་སྐྱོབ་བྱེད་ཡ་དང་ད་ཁར་བོན་གྱི་དུག་རླངས་ཉུང་དུ་བཏང་ཡ་གི་ཁས་ལེན་འདྲ་བོ་ཅིག་གང་འཚམ་བྱས་བསྡད་ཡོད་རེད། ཨ་ནི་ལག་ལེན་ཐོག་ལ་བོད་ཀྱི་ཁོར་ཡུག་དང་འབྲེལ་ནས་ལག་ལེན་ཐོག་ལ་ག་འདྲ་ཞིག་ཆགས་བསྡད་ཡོད་ན། ལགས་འོ་ད་ད་ལྟ་ང་ཚོ་ད་བོད་དེ་དཔེ་ད་གལ་ཆེན་པོ་ཆགས་བསྡད་ཡོད། གང་ཡིན་ཞུ་བ་རེད་ན་ད་ད་ལྟ་འཛམ་བུ་གླིང་ནང་ལོགས་ལ་ད་ལྷོ་སྣེ་དང་བྱང་སྣེ་མ་བརྩིས་ནས་ང་ཚོ་སྣེ་གསུམ་པ་དེ་ང་ཚོ་བོད་དེ་ཆགས་བསྡད་ཡོད་ར། ད་བོད་ནང་ལོགས་ལ་གངས་རི་ད་146,000་ཙམ་འདྲ་ཅིག་ཡོད་རེད། 46,000་ཙམ་འདྲ་ཅིག་ཨ་ནི་གངས་རི་ཡོད་རེད། ཨ་ནི་འདི་ནང་ལོགས་འདི་ཚོ་གངས་རི་འདི་ཚོ་ད་ས་ཆ་གཞན་དང་མ་འདྲ་བ་ང་ཚོ་བོད་དེ་ད་གོང་དུ་ཞུ་བ་འདྲ་རེད། ལྡབ་གཉིས་ལས་ཨ་ནི་ག་ལབ་དགོས་རེད། ཚ་དྲོད་མང་བ་ཡོད་དུས་སྐབས་སུ་ལ་གངས་རི་འདི་ཚོ་མགྱོགས་པ་བཞུར་འགྲོ་གི་རེད། འདི་ཚོ་མགྱོགས་པ་བཞུར་དུས་སྐབས་སུ་ལ་བོད་ནང་ལོགས་ལ་ད་གངས་རི་འདི་ཚོ་ད་ང་ཚོ་ཚན་རིག་པ་ཚོ་ག་རེ་གསུང་གི་ཡོད་ལབ་ན་གངས་རི་འདི་ཚོ་ནང་ལོགས་ལ་ཨ་ནི་མི་ཐེན་གེ་སི་ལབ་ཡོད་རེད་བ། འོ་འདི་ཚོ་མང་པོ་ཅིག་གངས་ནང་ལོགས་ལ་ཡོད་རེད། ད་གངས་འདི་ཚོ་མར་བཞུར་འགྲོ་དུས་སྐབས་སུ་མི་ཐེན་གེ་སི་འདི་ཚོ་རླུང་ད་འདི་ཚོ་མར་ཐོན་དུས་སྐབས་སུ་ལ་འདི་གི་གནམ་གཤིས་འགྱུར་ལྡོག་འདི་ཚ་དྲོད་གནམ་གཤིས་ཚ་དྲོད་འདི་ཆེ་རུ་འགྲོ་གི་རེད་ལབ་ནས་ཨེ་འདྲས་ཚན་རིག་པ་འདི་ཚོ་གསུང་གི་ཡོད་རེད། ད་འདི་ནང་བཞིན་ང་ཚོ་ད་ལྟ་བོད་ནང་ལོགས་ལ་ནི་གངས་རི་མང་པོ་ཅིག་ད་དཔེ་མགྱོགས་པོ་ཨ་ནི་ས་ཆ་གཞན་དང་མ་འདྲ་དཔེ་མགྱོགས་པོ་བཞུར་འགྲོ་གི་རེད། དེ་ཡིན་ཙང་ཨ་ནི་ང་ཚོ་ད་ལྟ་བོད་དེ་ད་དཔེ་གལ་ཆེན་པོ་ཆགས་ཀྱི་རེད། ད་ལྟ་གནམ་གཤིས་འགྱུར་ལྡོག་གི་གླེང་སྟེགས་བྱེད་དགོས་རེད་ལབ་ད་ཚོགས་འདུ་ནང་ལོགས་ར་འོ་འདི་ང་ཚོ་འབོད་སྐུལ་བྱེད་བསྡད་ཡོད་ར། འདི་ནང་བཞིན་ཡང་ང་ཚོ་ད་ལྟ་གཏན་ཆགས་འཁྱགས་རོམ་ད་ང་ཚོ་ས་འོག་ལ་ཡོད་པར་མ་ཕོ་རོ་སི་ལབ་ནས་ཡོད་ར། འོ་འདི་ཚོ་ཚང་མ་ག་ལབ་ད་ང་ཚོ་བོད་འདི་ས་ཁུལ་དེ་ནི་བརྒྱ་ཆ་70་ཙམ་ཅིག་པར་མ་ཕོ་རོ་སི་གི་ས་ཆ་རུ་ཆགས་བསྡད་ཡོད་རེད། ད་དེ་འདྲ་ཡིན་དུས་སྐབས་སུ་ང་ཚོ་འདི་ཚོ་གཏན་ཆགས་འཁྱགས་རོམ་ཚོ་མར་བཞུར་འགྲོ་དུས་སྐབས་སུ་འདི་གི་ཡང་མི་ཐེན་གེ་སི་མང་པོ་ཞིག་གནམ་ལ་དུག་རླངས་མང་པོ་ཞིག་གནམ་ལ་བཏང་གི་ཡོད་དུས་སྐབས་སུ་ལ་ཡང་འདི་གི་ཡང་ཚ་དྲོད་དེ་མང་དུ་འགྲོ་གི་རེད་ཞུ་ཡིན། ད་འདི་ནང་བཞིན་ཡང་ང་ཚོ་བོད་ནང་ལོགས་ལ་ཆུ་རགས་མང་པོ་ཞིག་རྒྱ་ནག་གཞུང་གིས་ད་ཚ་དྲོད་ད་ད་ལྟ་མཉམ་འབྲེལ་རྒྱལ་ཚོགས་ནང་ལོགས་ལ་ཁོ་རང་ཚོ་གིས་ད་ངོས་ལེན་བྱས་པ་ནང་བཞིན་ང་ཚོ་གིས་ད་ཚ་དྲོད་འདི་ཚོ་ཉུང་དུ་ཕར་དུག་རླངས་འདི་ཚོ་ཉུང་དུ་བཏང་གི་ཡིན་ན་ནི་རྒྱ་ནག་གཞུང་གིས་འདི་མང་པོ་གསུང་གི་ཡོད་རེད་དེ། ཡང་ག་ལབ་རེད། སྲིད་ཇུས་འདི་ཚོ་ལག་ལེན་བསྟར་དུས་སྐབས་སུ་ལ་བོད་ཀྱི་ཆུ་བོ་ཁག་ལ་ཆུ་རགས་མང་པོ་ཅིག་བརྒྱབ་བཞག་པ་རེད། བརྒྱབ་ཀྱི་ཡོད་རེད་བ། ཆུ་རགས་འདི་ཚོ་བརྒྱབ་པ་འདྲ་བྱས་ན་ད་ཚན་རིག་པ་གིས་ཁ་ཅིག་གིས་གསུང་ཡས་ལ་ཡང་ཆུ་རགས་འདི་ཚོ་གིས་རླུང་ད་ག་ལབ་གློག་གཙང་མ་བེད་སྤྱོད་ཡོང་གི་རེད་ལབ་ནས་གློག་གཙང་མ་གློག་བཟོ་གི་རེད། འདི་ཚོ་ཨེ་ནར་ཇི་ཡག་ག་དེ་རེད་ལབ་ཞུ་ར། ནུས་ཤུགས་ཡག་ག་དེ་རེད་ལབ་ནས་ཁོ་རང་ཚོ་གིས་འདི་གསུང་གི་ཡོད་རེད་བ། ད་འདི་ནུས་ཤུགས་ཡག་ག་ལབ་ནས་ཡང་ཚན་རིག་པ་ཁ་ཅིག་གིས་གསུང་ཡས་ལ་ཡང་ག་ལབ་འདི་གི་ཆུ་རགས་ཆེན་པོ་དེ་འདྲ་ཞིག་བརྒྱབ་པ་འདྲ་བྱས་ན་འདི་གི་ས་གི་ཆུ་གི་འོག་ལ་ཨ་ནི་རྩི་ཤིང་མང་པོ་ཅིག་ཆུ་གི་འོག་ནེམ། འདི་གི་ནེམ་བཞག་དུས་རྩི་ཤིང་འདི་ཚོ་རུལ་འགྲོ་དུས་སྐབས་སུ་ལ་ཡང་འདི་གི་དུག་རླངས་མང་པོ་ཅིག་གནམ་ལ་བཏང་གི་རེད་ལབ་ནས་ཡང་འདི་གི་ཡང་གནམ་གཤིས་ཚ་དྲོད་འདི་ཚོ་མང་དུ་འགྲོ་ཡས་ཀྱི་ཉེན་ཁ་འདྲ་ཅིག་ཡོད་རེད་ལབ་ནས་ཡང་ཚན་རིག་པ་ཁག་ཅིག་གིས་འདི་གསུངས་བསྡད་ཡོད་རེད། འདི་ནང་བཞིན་ཡང་ང་ཚོ་ད་ལྟ་ད་ག་ལབ་རེད། བོད་ནང་ལོགས་ལ་གཏེར་ཁ་སྔོག་འདོན་མང་དུ་འགྲོ་གི་རེད། ད་དེ་རྒྱ་ནག་གི་སྲིད་ཇུས་འདི་ཚོ་ད་ད་ལྟ་ཨ་ནི་ང་ཚོ་འབྲོག་པ་གནས་སྤོས་འདི་ཚོ་ཡང་མང་པོ་ཞིག་བྱེད་ཀྱི་ཡོད་དུས་སྐབས་སུ་ལ་རྒྱ་ནག་གཞུང་གིས་གསུང་ཡས་ལ་ཡང་ག་ལབ་རེད། འདི་གི་འབྲོག་པ་འདི་ཚོ་གིས་ང་ཚོ་ད་བོད་ཀྱི་རྩྭ་ཐང་འདི་ཚོ་མང་པོ་ཞིག་འཕྲོ་བརླག་བཏང་གི་འདུག་ཟེར་ནས་ཁོ་རང་ཚོ་གིས་ད་ཡ་ལ་སྤྲད་ས་འདི་ང་ཚོ་བོད་པའི་གི་འབྲོག་པ་འདི་ཚོ་ལ་སྤྲད་དགོས་རེད་བ། ད་འདི་ཡང་ཚན་རིག་པ་ཚོ་གསུང་ཡས་ལ་ཉམས་ཞིབ་བྱེད་དུས་སྐབས་སུ་ལ་ཁོ་རང་ཚོ་ལ་གྲུབ་འབྲས་ག་རེ་མཐོང་བ་འདུག་ཞུ་བ་འདྲ་བྱས་ན་ཁོ་རང་ཚོ་གིས་འདི་ང་ཚོ་བོད་པའི་འབྲོག་པ་གི་མ་རེད། ད་འབྲོག་པའི་རྐྱེན་གྱིས་ཨ་ནི་ང་ཚོ་འདི་རྩྭ་ཐང་འདི་བྱེ་ཐང་འགྱུར་གྱི་མེད་རེད། འདི་རྩྭ་ཐང་འགྱུར་བ་འགྲོ་འདི་གཙོ་བོ་གཅིག་ཨ་ནི་གནམ་གཤིས་འགྱུར་ལྡོག་རྐྱེན་གྱིས་རེད། འདི་མཉམ་དུ་ལ་ཨ་ནི་ང་ཚོ་ད་རྒྱ་ནག་གི་སྲིད་ཇུས་མང་པོ་ཅིག་ཨ་ནི་ག་ལབ་རེད། ང་ཚོ་བོད་པ་འདི་ཚོ་ཚང་མ་ས་གནས་ས་འདི་ག་ལབ་རེད། རྩྭ་ཐང་ནས་མར་བཏོན་བྱས་ཨ་ནི་ས་ཆ་ས་ཁུལ་གཅིག་ལ་ཁོང་ཚོ་བཞག་ཐུབ་ནས་ཁོ་རང་ཚོ་གི་འཛིན་སྐྱོང་བྱས་ལས་སླ་ཡོད་ཀྱི་རྐྱེན་གྱིས་ཨ་ནི་ གཅིག་དམིགས་ཡུལ་གཅིག་ཟིན་ནི་རེད། དམིགས་ཡུལ་གཉིས་པ་དེ་ཨ་ནི་ང་ཚོ་རྩྭ་ཐང་འདི་ཚོ་ཚང་མ་ད་འབྲོག་པ་འདི་ཚོ་ཨེ་འདྲའི་ཁྲམ་བསྡད་ན་ས་གནས་ལ་ས་ཆ་ལ་མང་པོ་ཞིག་མར་ཁྲམ་འགྲོ་བྱས་ན་ཁོ་ཚོ་གིས་ཡང་གཏེར་ཁ་སྔོག་འདོན་བྱས་དེ་ཚོ་ལ་དཀའ་ངལ་འཕྲད་ཀྱི་རེད་བསམ་ནས་ཡང་ཁོ་རང་ཚོ་གི་རྩྭ་ཐང་འདི་ཚོ་ནས་མར་འབྲོག་པ་འདི་ཚོ་མར་བཏོན་བྱས་ཨ་ནི་ཁོ་རང་ཚོ་ལ་ཡང་དེ་འདྲའི་རྩྭ་ཐང་འདི་ཚོ་ལ་ཡང་ག་ལབ་དགོས་རེད་ད་ག་རེ་བྱས་ནའི་ཁོ་རང་ཚོ་གཏེར་ཁ་སྔོག་འདོན་བྱས་ན་རེད་ཡང་ཁོ་ཚོ་གིས་ད་སྤྱི་གླིང་བཟོས་ཡོད་ལབ་ན་རེད་ད་འདི་ཁོ་ཚོ་གིས་ད་སྲིད་ཇུས་མང་པོ་ཅིག་བལྟས་ནས་ཨ་ནི་ཁོ་ཚོ་གིས་ད་ལྟ་ང་ཚོ་བོད་པའི་གི་འབྲོག་པ་མང་པོ་ཞིག་ཨེ་འདྲས་ཡང་གནས་སྤོས་བྱས་གི་ཨེ་འདྲས་བྱས་གི་ལུགས་སྲོལ་འདྲ་ཅིག་འདུག་ད་འདི་ཚོ་ཚང་མ་གིས་ད་ང་ཚོ་བོད་ཀྱི་ད་གནམ་གཤིས་དེ་ད་འདི་ཚོ་གི་བོད་ཀྱི་ཁོར་ཡུག་འདི་ཚོ་ལ་ནི་དོ་ཕོག་ཤུགས་ཆེན་པོ་འགྲོ་གི་ཡོད་དུས་སྐབས་སུ་ལ་ཨ་ནི་ང་ཚོ་ད་ལྟ་དེ་ལ་ད་སླེབས་བྱས་ཨ་ནི་ང་ཚོ་ད་བོད་ཀྱི་ཁོར་ཡུག་འདི་ལ་སྲུང་སྐྱོབ་བྱེད་དགོས་འདུག་རྒྱ་ནག་གི་ཁ་ནས་བཤད་རྒྱུ་འདི་དང་ལག་ལེན་བསྟར་ཡས་དེ་ནི་ཏག་ཏག་འགྲིག་གི་མི་འདུག་ལབ་ནས་ང་རང་ཚོ་ད་ན་མཉམ་འབྲེལ་རྒྱལ་ཚོགས་དང་ནི་འདི་ནང་བཞིན་ང་ཚོ་ལུང་པ་མང་པོ་ཞིག་དེ་ལ་རྒྱལ་ཁབ་མང་པོ་ཞིག་དེ་ལ་སྐུ་ཚབ་དེ་ཕེབས་ཡོད་དུས་སྐབས་སུ་ལ་ཁོང་ཚོ་ལ་འབོད་སྐུལ་བྱས་དང་དེ་ཚོ་གི་གཙོ་བོ་ཞིག་དེ་ལ་སླེབས་འདུག་ཞུ། རེད་ད་ཁོར་ཡུག་དེ་སྲུང་སྐྱོབ་ཀྱི་ཆེད་དུ་ཡང་བོད་ནང་ལོགས་ནས་བོད་མི་དཔའ་ངར་ཅན་མང་པོས་ཡང་ཁོར་ཡུག་སྲུང་སྐྱོབ་ཆེད་དུ་སྐད་བརྒྱབ་ནས་ཡང་དཀའ་ངལ་འཕྲད་བཀག་ཉར་འོག་ཚུད་ཡ་བཙོན་འཇུག་འོག་ཚུད་ཡ་འདས་གྲོངས་ཕྱིན་ཡ་དེ་འདྲས་ཀྱི་གནས་ཚུལ་བྱུང་ཡོད་རེད། འདི་འདྲའི་ཁག་ཅིག་ད་རེས་གླེང་སྟེགས་འདིའི་བརྒྱུད་ནས་ངོ་སྤྲོད་བྱེད་ཀྱི་ཡོད་ན། ཨ་ལས་ལགས། ད་ང་ཚོ་བོད་ནང་ལོགས་ལ་ད་ག་ལབ་དགོས་རེད་ད་ཁོར་ཡུག་སྒང་ལ་མཉམ་ག་ལབ་དགོས་རེད། བོད་ནང་ལོགས་ད་ཁོར་ཡུག་སྒང་ལ་ད་ལས་འགུལ་སྤེལ་མཁན་རེད་ཁོར་ཡུག་སྒང་ལ་ད་ག་ལབ་དགོས་རེད་དོ་སྣང་ཡོད་མཁན་དང་ཁོར་ཡུག་སྒང་ལ་ནི་སེམས་ཤུགས་ཡོད་མཁན་འདི་ཚོ་ཕྱག་ལས་གནང་མཁན་འདི་ཚོ་མང་པོ་ཅིག་ཡོད་རེད་བ། ད་ང་ཚོ་གི་ག་ལབ་དགོས་རེད་གནས་ཚུལ་མང་པོ་ཅིག་བོད་ནང་ལོགས་ལ་གང་བྱུང་བ་ནི་གནས་ཚུལ་འདི་ཚོ་ང་ཚོ་ཕྱི་ལོགས་ལ་རག་ཡ་དཔེ་ཁག་པོ་ཆགས་བསྡད་ཡོད་རེད། ད་དམིགས་བསལ་གྱི་ད་ང་ཚོ་ད་ལྟ་ཁོར་ཡུག་སྒང་ལ་ལས་ཀ་བྱེད་བྱས་ནས་ང་ཚོ་ཆབ་སྲིད་དང་ལས་ཀ་མ་བྱེད་དང་ཆབ་སྲིད་ལས་ཀ་ད་འདི་ཚོ་ཚང་མ་དཔེ་ང་ཚོ་གི་དབྱེ་བ་དཔེ་དེ་དཔེ་ཁག་པོ་ཆགས་བསྡད་ཡོད་རེད་བ། ད་ད་ལྟ་དམིགས་བསལ་གྱི་ང་ཚོ་གི་ད་ལྟ་གནས་ཚུལ་འདི་ཚོ་གོ་བསྡད་དང་ང་ཚོ་གནས་ཚུལ་རག་བསྡད་དེ་ད་ག་ལབ་དགོས་རེད་ཨ་ཉ་སངས་གྲགས་རེད་ཨ་ནི་འདི་ནང་བཞིན་གྱི་ཀརྨ་བསམ་འགྲུབ་ཁོ་རང་ཚོ་ད་འཛིན་བཟུང་བྱས་བྱས་ཨ་ནི་ང་ཚོ་བོད་བཙོན་ཁང་ནང་ལ་ལོ་མང་པོ་བཞུགས་དགོས་ཐུག་རེད་བ། ད་དེ་ང་ཚོ་ཁོར་ཡུག་སྒང་ལ་ལས་ཀ་བྱེད་ནས་རེད་བ། ད་འདི་དངོས་གནས་བྱས་ན་རྒྱ་ནག་གཞུང་གིས་ད། ཁོར་ཡུག་སྒང་ལ་ལས་ཀ་བྱེད་ན་ཨ་ནི་ག་ལབ་དགོས་རེད། འདི་ལ་ཁོ་ཚོ་ཆབ་སྲིད་དང་འབྲེལ་བ་མེད་ན་ཡང་ཁོ་རང་ཚོ་གི་ཆབ་སྲིད་དང་འབྲེལ་བ་བཟོས་བྱས་དམིགས་བསལ་གྱི་ཨ་ནི་ཁོ་ཚོ་ལ་འཛིན་བཟུང་བྱས་དང་འདི་ཚོ་གི་ཡང་རྒྱ་ནག་གཞུང་གི་ཨ་ནི་ལག་ལེན་དེ་ཏག་ཏག་འགྲིག་གི་མེད་རེད་བ། ད་འདི་ནང་བཞིན་ཨ་ནི་དཀོན་མཆོག་སྦྱིན་པ་ཡིན་ན་ཡང་ཁོ་རང་ཡང་རྗེས་ད་ཉེ་ཆར་འདས་གྲོངས་ཕྱིན་རེད་བ། ཁོ་རང་ཁ་ཚ་མ་2013ལ་ཁོ་རང་འཛིན་བཟུང་བྱས་བྱས་ཨ་ནི་ཁོར་ཡུག་དང་འདི་སྒང་ལ་ལས་འགུལ་སྤེལ་བཞིན་ད་ག་ལབ་དགོས་རེད་ཕྱག་ལས་གནང་གི་ཡོད་དུས་སྐབས་སུ་ལ་ཁོང་ཚོ་གི་ད་ཆབ་སྲིད་དང་འབྲེལ་ནས་རྒྱ་ནག་གི་ཅིག་འབྲེལ་བ་མེད་ན་ཡང་ཁོང་ཚོ་གི་འབྲེལ་བ་བཟོས་བྱས་ནི་ཁོང་ཚོ་གི་ཨེ་འདྲ་ཞིག་འཛིན་བཟུང་བྱས་ཀྱི་རྒྱ་ནག་གི་ཨེ་འདྲ་སྲིད་ཇུས་འདི་ཚོ་ཡག་པོ་མེད་པ་འདི་ཚོ་དཔེ་གསལ་པོ་རེད་ཞུ། ལགས་སོ། ཨ་ནི་མཐའ་མ་དེ་ལ་ད་མཉམ་འབྲེལ་རྒྱལ་ཚོགས་ཀྱི་ཚོགས་ཆེན་འདི་ལྟ་བུ་བརྒྱུད་ནས་འཛམ་བུ་གླིང་གི་འགོ་ཁྲིད་རེད། ཨ་ནི་དེ་ཚོས་ཨ་ནི་ཁོར་ཡུག་གི་གནས་སྟངས་འདི་ཛ་དྲག་ཡིན་པ་ཅིག་གི་བསམ་བློ་ཞིག་རྗེས་ལུས་འདྲ་བོ་ཅིག་བཏང་གི་འདུག་ལའོ། ད་ང་ཚོ་ད་ལྟ་མཉམ་འབྲེལ་རྒྱལ་ཚོགས་ལ་ད་ད་ལྟ་ང་ཚོ་ཡར་བཅར་དུས་སྐབས་སུ་ལ་ང་ཚོ་བོད་ལབ་དུས་སྐབས་སུ་ལ་ད་མི་མང་ཆེ་བོད་ལབ་དུས་ཧ་གོ་མཁན་འདྲ་ཞིག་འདུག་ཧ་གོ་སྡོད་ཡོད་འདྲ་ཞིག་ཨ་ནི་འདི་དམིགས་བསལ་གྱི་ག་ལབ་ན་ཨ་ནི་ད་ལྟ་ད་ནེ་པཱལ་རེད་རྒྱ་གར་རེད་འདི་ཚོ་ཚང་མ་གི་ང་ཚོ་ཧིན་དུ་ཀུཤ་ཧི་མ་ལ་ཡ་ལ་ང་ཚོ་ད་བོད་ཀྱི་མཐོ་སྒང་འདི་ཨ་ནི་ང་ཚོ་མིང་ད། འདྲ་མི་འདྲ་བརྗོད་བྱས་ཡང་ང་ཚོ་བོད་གལ་ཆེན་པོ་ཡིན་པ་ཁོང་ཚོ་གིས་ད་ང་ཚོ་གླེང་མོལ་བྱེད་བསྡད་ཀྱི་འདུག་ཨ་ནི་དེ་ནང་བཞིན་ང་ཚོ་ད་ཡང་ཁོང་ཚོའི་མིང་དེ་ང་ཚོ་ད་ཆབ་སྲིད་དང་འབྲེལ་བའི་རྐྱེན་གྱིས་རེད་བ། ད་མིང་དེ་ག་ལབ་དགོས་རེད། ང་ཚོ་བོད་ལ་ནི་མིང་མ་ཐོན་ཡས་ཀྱི་ཁོང་ཚོས་འབད་བརྩོན་བྱེད་ཀྱི་འདུག་ཧིན་དུ་ཀུཤ་ཧི་མ་ལ་ཡ་ལ་ད་ད་རུ་ད་མིང་འདྲ་མི་འདྲ་བེད་སྤྱོད་བྱེད་བསྡད་དུས་སྐབས་སུ་ལ་ང་ཚོ་གི་ཆབ་སྲིད་ཀྱི་རྐྱེན་གྱིས་རེད་བ། ད་དེ་རྒྱ་ནག་སྟོབས་ཤུགས་ཆེ་དྲགས་ནས་ཨ་ནི་ལུང་པ་མང་པོ་ཅིག་རྒྱ་ནག་གི་འོག་ལ་ད་མ་དགོས་རང་དགོས་འདྲ་ཅིག་ཐུག་ཡས་འདྲ་ཅིག་ཆགས་འདུག་ད་ང་ཚོ་དམིགས་བསལ་དཔེར་ན་ཆ་བཞག་ན་ང་ཚོ་ཁ་སང་བང་ལ་དེཤ་གི་པེ་ཝི་ལི་ཡན་ཡོད་ར་ཁོ་ཚོ་གི་ད་འོ་འདི་ལ་ང་ཚོ་འགྲོ་ཡས་བྱུང་སོང་། ཨ་ནི་ང་ཚོ་གི་ཕ་ཡ་ནང་ལོགས་ལ་ཡ་སྐུ་ཚབ་འདི་ཚོ་ལ་ཡ་བཅར་ཡས་ཡིན། ཨ་ནི་ང་ཚོ་བང་ལ་དེཤ་དེ་ང་ཚོ་ད་ག་ལབ་དགོས་རེད་ཆུ་བོ་ཨ་ནི་ཡ་ཇ་མུ་ན་དེ་ང་ཚོ་གི་ཨ་ནི་བོད་ནས་ཡོང་གི་ཡོད་རེད་ཟེར། ང་ཚོ་བོད་ལ་ཡར་ཀླུང་གཙང་པོ་ལབ་ཀྱི་ཡོད་རེད། དེ་ནས་རྒྱ་གར་ནང་འཛུལ་དུས་སྐབས་སུ་བྲ་མ་པུ་ཏྲ་དེ་ནས་མར་ཨ་ནི་ཇ་མུ་ན་ལབ་ཀྱི་ཡོད་རེད་ཟེར། ཨ་ནི་དེ་གི་ཆུ་དེ་ཨ་ནི་ད་ལྟ་བོད་ནང་ལོགས་ལ་ཨ་ནི་ཆུ་རགས་མང་པོ་བརྒྱབ་ཀྱི་ཡོད་རེད། དེའི་རྐྱེན་གྱིས་ཨ་ནི་ང་ཚོ་བོད་ནང་ལོགས་ལ་ད་གནོད་སྐྱོན་བྱུང་བ་མ་ཟད་ཨ་ནི་དེ་གི་ད་བང་ལ་དེཤ་ལ་མ་འོངས་པ་ད་དཀའ་ངལ་ཤུགས་ཆེན་པོ་འཕྲད་ཀྱི་རེད། ད་ལྟ་གནམ་གཤིས་འགྱུར་ལྡོག་རྐྱེན་གྱིས་ཆུ་དེ་ད་ལྟ་མང་ཆུ་དེ་ད་ལྟ་འབོལ་འབོལ་ལྷོད་ལྷོད་འགྲོ་བཞིན་ཡོད། ད་ལྟ་དཀའ་ངལ་འཕྲད་ཀྱི་མ་རེད། ད་མ་འོངས་པ་ཆུ་དེ་ཚོ་གངས་ཚང་མ་བཞུར་ཚར་དུས་སྐབས་སུ་ལ་ཆུ་དེ་ཉུང་འགྲོ་གི་རེད། འདི་སྒང་ལ་ཨ་ནི་ཆུ་རགས་མང་པོ་བརྒྱབ་པའི་རྐྱེན་གྱིས་ཨ་ནི་མཇུག་མ་དཀའ་ངལ་མང་པོ་ཞིག་འཕྲད་ཉེན་ཁ་ཡོད་རེད། ཨ་ནི་ཁྱོད་རང་ཚོ་ད་འདི་སྒང་ལ་ལས་འགུལ་ཅིག་སྤེལ་དགོས་རེད་ལ་ང་ཚོ་ཡ་ཞུ་འདོད་བྱེད་ཡིན་ཏེ། ཨ་ནི་ཁོ་རང་ཚོ་གིས་གསུང་ཡ་ལ་ད་འདི་དཔེ་ང་ཚོ་གི་འདི་གལ་ཆེན་པོ་ཡིན་པ་ཧ་གོ་གི་ཡོད། ད་ ད་བོད་འདི་དཔེ་གལ་ཆེན་པོ་ཧ་གོ་གི་ཡོད། ཆུ་བོ་ཚང་མ་ང་ཚོ་བོད་ནས་སླེབས་ཀྱི་ཡོད་པ་ཧ་གོ་གི་ཡོད། ཡིན་ན་ཡང་ང་ཚོ་དེ་ད་ཆབ་སྲིད་འདི་དཔེ་ད་རྙོག་དྲ་ཆགས་བསྡད་དུས་སྐབས་སུ་ལ་ད་བོད་འདི་ལ་བོད་ལ་དེ་རྒྱ་མི་གི་འོག་ལ་ཡོད་རེད་བ། འཛིན་བཟུང་འོག་ཡོད་དུས་སྐབས་སུ་ལ་ད་དེ་ང་ཚོ་གི་ཐད་ཀར་གྱི་ད་བོད་པའི་གི་སྐུ་ཚབ་དང་ད་བོད་པའི་མཉམ་དུ་ལ་འབྲེལ་བ་ཐད་ཀར་བྱུང་ཐུབ་མ་རེད། བྱེད་ཐུབ་མ་རེད། ད་ང་ཚོ་འབྲེལ་བ་བྱེད་དགོས་ཡོད་ན་ཚང་མ་རྒྱ་མི་གི་རྒྱ་ནག་གཞུང་ལ་ཐད་ཀར་འབྲེལ་བ་བྱེད་དགོས་འདུག་ལབ་ནས་ཁོ་རང་ཚོ་གསུངས་བསྡད་འདུག་ཨ་ནི་དེ་ཡིན་དུས་སྐབས་སུ་ལ་ད་ཁྱོད་རང་ཚོ་བྱེད་དགོས་བྱས་ཡོད་ན་ཁྱོད་རང་ཚོ་གི་ད་ས་གནས་ལ་ད་ཡོད་རེད་བ། ས་གནས་བོད་ནང་ལ་ཡོད་རྒྱུ་འདི་ཚོ་ཨ་ནི་ཁོ་རང་ཚོ་གིས་ཨ་ནི་རྒྱ་ནག་གཞུང་ལ་ཞུ་སྐུལ་བྱས་དང་འདི་མཉམ་དུ་ལ་ང་ཚོ་ད་འབྲེལ་བ་དེ་བཟོ་ཐུབ་ན་ཨ་ནི་ལུང་པ་ལུང་པ་འབྲེལ་བ་བཟོ་ཐུབ་ན་ཨ་ནི་ཁོ་རང་ཚོ་གིས་འདི་བྱེད་ཐུབ་རེད། དེ་ང་ཚོ་གིས་ད་ལྟ་ཁ་ལོར་ད་བཙན་བྱོལ་ནས་དེ་བྱེད་ཐུབ་ཡ་གི་དེ་དཔེ་ཁག་པོ་རེད། ཁོང་ཚོ་འབྲེལ་བ་བྱེད་ཐུབ་ཡ་ཁག་པོ་རེད་ཟེར་ཁོ་རང་ཚོ་གིས་འདི་གསུང་གི་འདུག་ཞུ། ལགས་སོ། ཡིན་ན་ཡང་ད་བོད་མཐོ་སྒང་གི་ཁོར་ཡུག་སྐོར་གྱི་གནས་ཚུལ་རེད། ཤེས་བྱ་རེད། དེ་ཚོ་ཡིན་ན་གལ་ཆེན་པོ་ཞེ་དྲག་ཆགས་བསྡད་འདུག་ཨ་ནི་ད་རེས་གླེང་སྟེགས་འདིའི་བརྒྱུད་ནས་ཨ་ནི་བོད་དོན་ཁོར་ཡུག་གི་དྲིལ་བསྒྲགས་ལས་འགུལ་སྤེལ་མཁན་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་ཁོར་ཡུག་ཚན་པའི་ཉམས་ཞིབ་པ་བདེ་ཆེན་དཔལ་མོ་ལགས་ནས་ང་ཚོའི་གླེང་སྟེགས་འདིའི་ཐོག་ལ་གླེང་མོལ་གནང་བར་ཐུགས་རྗེ་ཆེ་ཞུ་གི་ཡིན། ཐུགས་རྗེ་ཆེ་བསོད་ནམས་ལགས། རྣམ་པ་ཚོས་ང་ཚོའི་ལས་རིམ་གཟིགས་གནང་བར་ཐུགས་རྗེ་ཆེ།